ཨོ་ད་གནམ་གྲང་རུ་ཞེ་པོ་ཆགས་ཤག་དེ་རིང་གནམ་གཤིས་དཔེ་མ་སྲིད་གྲང་མོ་འདུག་ད་ང་ཚོ་ད་ལྷན་རྒྱས་ཚོ་ལ། ཏན་ཏན་ད་རྣམ་པ་ཚོ་ས་ཆ་དེ་ནས་མ་ཡང་གནམ་གྲང་མོ་ཡོད་ཀྱི་རེད། ང་ཚོ་དེ་ལ་གནམ་གྲང་མོ་རུ་འདུག་ཡ་ཡ་ད། ཨ་ནི། འདི་ངས་ཀྱི་གཏེར་ཁ་རྒྱང་སྲིང་འདིའི་ནང་ལོགས་ལ། གཅིག་གི་རྣམ་པ་ཚོ་མང་པོ་གཅིག་གིས་དངོས་གནས་མཉམ་ཞུགས་བྱས་བྱས། དེའི་ནང་ལོགས་ལ་རྣམ་པ་ཚོ་མང་པོ་གཅིག་གིས་ཚོར་བ་བསམ་རྒྱུ་ང་ལ་ཡང་བཤད་མཁན་བྱུང་ཤག་དེ་ག་ནང་བཞིན་གཅིག་གི་བསྟན་འཛིན་ཡེ་ཤེས་དང་། དགེ་བཤེས་གྲགས་པ་ལགས་ཡང་ཅིག་ཚོར་བ་བསམ་རྒྱུ་དེ་འདྲས་བཤད་བསྡད་མཁན་དང་བྲིས་བསྡད་མཁན་དེ་འདྲས་བྱུང་ཤག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ཡང་སླར་ཡང་རྣམ་པ་ཚོ་མདུན་ལ་ཡང་དུས་ཚོད་སུ་བཏོན་བྱས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། སོང་ཙང་། ད་ལྟ་དུ་རྣམ་པ་ཚོ་ཚང་མ་ལོག་གིས་དངོས་གནས་དྲང་གནས་ང་ཐད་ཀར་རྒྱང་སྲིང་འགྲོ་བཞག་པ་དང་ང་ཐད་ཀར་རྒྱང་སྲིང་འགྲོ་དུས། ཨ་ནི་འདུག་སེ་ཡ་ངའི་ཚོར་བ་བསམ་རྒྱུ་ཉན་ག་དང་། དེ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་སྟོན་ག་དང་དེ་ལ་ཡ་མ་འདོད་པ་གི་རྣམ་པ་སྟོན་ག་རྣམ་པ་ཚོ་མང་པོ་ཅིག་ཕེབས་ཀྱི་འདུག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་བྱས་ཅེས་ཞུ་ཡ་ཡིན། ད་དེ་རིང་ཨ་ནི་གཏམ་ཚེ། སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་མི་རེད་ད། ཐོག་མ་འདིའི་ནང་ལོགས་ལ་ཨ་ནི་ད་རིང་ད་འོས་བསྡུ་ལྷན་ཁང་ངོས་ནས་2026གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུ་གི་ཨ་ནི་མཇུག་འབྲས་གསལ་བསྒྲགས་བྱས་ཚར་བ་རེད། སོང་ཙང་གསལ་བསྒྲགས་དེ་ལ་ཡ་ལྟ་བྱས། ཨ་ནི་གུས་པ་གཏམ་ཚེ་ནམ་ཞག་དུས་རྒྱུན་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ཨ་ནི་ང་རང་ཚོ་སྲིད་སྐྱོང་འོས་མི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་བརྒྱ་ཆ་60ལྷག་ཙམ་ཅིག་གིས་འོས་རག་བྱས་རྒྱལ་ཁ་ཐོབ་པ་དེ་ལ་ཨ་ནི་ད་གིན་གོང་དུ་ཞུ་བ་ནང་བཞིན་ང་གཏམ་ཚེ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་སླར་ཡང་སྲིད་སྐྱོང་གནང་ཡག་གི་གོ་སྐབས་བྱུང་བཞག་པ་འདི་ལ་སྙིང་ཁོང་རུས་པ་གཏིང་ནས་འཚམས་འདྲི་གྲངས་མེད་ཡོད་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་རྣམ་པ་ཚོ་མདུན་ལ་ཡ་དུས་ཚོད་ཅིག་བཟོས་བྱས་སླེབས་དགོས་ཡ་གི་གོ་བ་རྒྱུ་མཚན་འདྲ་པོ་དེ། ད་ལྟ་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་གཅིག་གིས་མི་སོ་སོ་སོ་གི་བསམ་བློ་བཏང་སྟངས། མི་སོ་སོ་གི་ལྟ་སྟངས་ཐོན་སྟངས། མི་སོ་སོ་གི་རྩོད་པ་བྱེད་སྟངས་དེ་འདྲ་ཅིག་ཡོད་རེད་བ། ད་ཡིན་ན་ང་རང་ངོས་ནས་ནི་2026སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྲིད་སྤྱི་གཉིས་ཀྱི་ཨ་ནི་སྔོན་འགྲོའི་གི་འོས་བསྡུ་གི་ས་གནས་ས་ཐོག་ནས་ཨ་ནི་ཞིག་གི་རྒྱུ་འབྲས་ཀྱི་གནས་ཚུལ་འདི་འདྲ་སླེབས་ཡོང་དུས་ནས་སྐབས་དེ་དུས་ནས་སྲིད་སྐྱོང་འོས་མི་དང་དམིགས་བསལ་གྱི་ཡུ་རོབ་ནང་ལ་ཡོད་བཞིན་གྱི་འོས་མི་ཚོ་ད་རེ་བ་ཞེ་དྲག་མ་བརྒྱབ་ན་ཡག་གི་རེད། དེ་ལས་ཕར་སོ་སོ་སོ་མིང་ཕྱིར་འཐེན་བྱས་ན་ཡག་གི་རེད་བྱས་བྱས་བཤད་ནས་འགྲོ་བསྡད་མཁན་གང་ཟག་ཅིག་ཡིན་རེད་བ། དེ་འདུག་ང་རང་གི་སྒེར་གཅིག་གི་ད་རིང་ད་གཅིག་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་ནང་ལོགས་ལ་ལྟ་ཡོང་དུས། དངོས་གནས་དྲང་གནས་ཡ་མཚན་དགོས་ཡ་ཅིག་དང་། ཨ་ནི་བློ་ཕམ་དགོས་ཡ་གི་གནས་ཚུལ་ཅིག་ག་རེ་བྱུང་སོང་ལབ་ན། ད་ ལོ་ཡུན་མང་པོ་དང་1959ནས་ད་བར་དུ་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞལ་བཞུགས་པའི་འོག་ནང་ལོགས་ལ་མི་ཐོག་གོང་མ་ཚོ་གི་སྐུ་ལས་བརྒྱབ་ནས་ད་ལྟ་བར་དུ་ད་ང་ཚོ་གི་དངོས་གནས་དྲང་གནས་སྤྱི་ཚོགས་འདི་ལ་ཅིག་གི་ཁོ་ག་རེ་ཟེར་དགོས་རེད། དམངས་གཙོ་ཟེར་དགོས་རེད། ད་དམངས་གཙོ་བྱས་བྱས་ང་ཚོ་བེད་སྤྱོད་བཏང་དགོས་ར། ད་ང་ཚོ་ཨ་ད་གསར་པ་དམངས་གཙོ་ལག་ལེན་བསྟར་མཁན་དང་དམངས་གཙོ་གི་འདི་སྒང་ལོགས་ལ་འགྲོ་མཁན་མི་རིགས་ཨ་ནི་རྒྱལ་ཁབ་ད་སྒྲིག་འཛུགས་གསར་པ་ཅིག་རེད་ཟེར་ནས་གསུངས་བསྡད་དགོས་ར། དམངས་གཙོ་ལག་ལེན་འཁྱེར་ནས་འགྲོ་མཁན་དང་དམངས་གཙོ་ལ་ཡ་ཅིག་གི་ཆ་འཇོག་བྱེད་མཁན་གྱི་མི་རིགས་འདི་ཚོ་ལ་གལ་ཆེ་ཤོས་གཅིག་ལ་ཤེས་ཡོན་གྱི་སློབ་སྦྱོང་གཅིག་དགོས་ཀྱི་ཡོད་རེད་བ། སོང་ཙང་ད་ལྟ་ཐུག་ཏུ་ད་ལོ་སྟོབས་ན་འདི་གམ་ཅིག་ཟུར་དུ་སློབ་གྲྭ་ཅིག་བཙུགས། ཟུར་དུ་དགོན་པ་འདི་འདྲའི་བཙུགས། ཟུར་དུ་གཞིས་ཆགས་བཙུགས་བྱས། འདི་གི་ཤེས་ཡོན་གྱི་སློབ་སྦྱོང་གི་སྒང་ལོགས་ལ། དེ་འདྲའི་གཅིག་གི་རྒྱུ་འབྲས་དམིགས་འདུག་དེ་འདྲའི་གཅིག་གི་གཅིག་གི་ག་རེ་ཟེར་དགོས་རེད། ཤེས་ཡོན་རག་བཞག་པ་གི་ཨ་ནི་བྱེད་སྒོ་རྣམ་གཞག་ད་རིང་26གི་འོས་བསྡུ་འདི་དང་བསྡུར་བའི་ཟེར་ན་རྩ་བ་རང་མཐོང་མ་སོང་། ད་ད་རིང་གི་འོས་བསྡུ་འདི་སྔས་མ་ངས་བཤད་པ་དང་གཅིག་པ་གཅིག་རྐྱང་ཡིན། ད་རིང་གི་འོས་བསྡུ་ཆེན་མོ་འདི་ཨ་ནི་དྲང་པོ་དང་རྫུན་མ་རེད་བ། ཨ་ནི་དྲང་པོ་དང་རྫུན་མ། ཨ་ནི་དངོས་གནས་དང་རྫུན་མ། ད་ག་འདྲ་གཅིག་གི་ཆོལ་ཁ་གཉིས་སྒང་ལོགས་ལ། ཆོལ་ཁ་གཉིས་ལ་འདིར་བྱས། རྡོ་བཞག་པ་གི་ཨ་ནི་འོས་བསྡུ་མ་གཏོགས་འོས་བསྡུ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས། བོད་མི་རིགས། བོད་རྒྱལ་ཁབ། དེ་ཚོ་གསུམ་ལ་ཡ། བོད་མི་སྒྲིག་འཛུགས་དེ་ཚོ་གསུམ་ལ་ཡ། དགོངས་པ་ཅིག་བཞེས་བྱས་འོས་བསྡུ་འདི་ཆགས་སོང་ཟེར་ན་རྩ་བ་རང་ཆགས་མ་སོང་། དེ་རེད་བ། སོང་ཙང་མདོར་བསྡུས་ནས་ངས་རྣམ་པ་ཚོ་ལ་ད་རེས་དྲན་གསོ་ཅིག་རེད་བ། མི་མང་གི་གཞུང་བཟོ་དགོས་རེད། རེད་བ། ཨ་ནི་གཞུང་གིས་མི་མང་གི་བདེ་སྡུག་སྡུག་བསྔལ་ལྟ་མཁན་དང་། གཞུང་འདི་གིས་མི་མང་གི་མ་འོངས་པ་མདུན་ལམ་བཟོ་མཁན་དེ་གཞུང་ཆགས་དགོས་ར། དེ་ནང་བཞིན་གཅིག་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མི་མང་གི་སྒྲིག་འཛུགས་ཅིག་མི་མང་མེད་ན་སྒྲིག་འཛུགས་ཡོད་མ་རེད། ག་བ་ཡིན་ན་རེད། མི་མང་མེད་ན་ཚོགས་པ་སྐྱིད་སྡུག་ཡོད་མ་རེད། སོང་ཙང་མི་མང་གི་སྒྲིག་འཛུགས་ཅིག་བཟོ་དགོས་ཡོད་རེད་བ། ཨ་ནི་སྒྲིག་འཛུགས་འདི་གིས་མི་མང་འདི་གི་བདེ་སྡུག་སྡུག་བསྔལ། མི་མང་འདི་གི་མངོན་འདོད། མི་མང་འདི་ལ་ཡ་མ་འོངས་པ་གི་མི་ཚེ་མདུན་ལམ་བཟོ་ཡ་དེ་གཞུང་འདི་གི་ཡང་ནི་སྒྲིག་འཛུགས་འདི་གིས་བྱེད་དགོས་ཡ་ཅིག་ཆགས་དགོས་རེད་བ། སོང་ཙང་འདི་ཚོ་མ་འོངས་པ་ལ་གཏམ་ཚེ་འདྲ་བོ་མི་སྤྱོ་བོ་གཅིག་གིས་སྐབས་གཅིག་ནང་ལ་འདི་འདྲའི་བཤད་རྒྱུ་བྱུང་དང་བྱས་བྱས་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་འདས་པའི་2019ནས་ད་བར་དུ་ནང་ལོགས་ལ། ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། མི་གཅིག་ཡིན་པའི་ཆ་ནས་མི་གི་བསམ་བློ་བཏང་སྟངས། མི་གི་ལྟ་སྟངས། ཨ་ནི་དཔྱད་པ་བྱེད་སྟངས། ལྟ་བ་ལངས་ཕྱོགས་ཁྱད་པར་ཡོད་རེད། འདི་ཆོས་ཉིད་རེད། སོང་ཙང་ཁྱད་པར་འདིའི་ནང་ནས་15%བཅས་ཀྱི་དྲི་བ་མང་ཤོས་སླེབས་མཁན་དེ། ཁྱོད་རྒྱ་མིའི་རྒྱུག་ཁྱི་རེད་འདུག་ཁྱོད་ཀྱིས་ང་ཚོ་སྤྱི་ཚོགས་ནང་ལ་ག་རེ་བྱས་བཞག་ཡོད། ད་དེ་དྲི་བ་ཆེན་པོ་ཅིག་མདང་དགོང་བར་དུ་ནང་ལོགས་ལ་པེ་རེག་ཊི་ཀལ་ལི་ལབ་ཀྱི་རེད་བ། ངའི་ངོས་ནས་ནི་ཨ་ནི་འདི་བྱས་ཡོད་ད་བྱས་བྱས་མདང་དགོང་བར་དུ་ངས་ད་ཅིག་གི་བཤད་ནས་འགྲོ་བསྡད་དགོས་རེད། ད་རིང་ད་འདི་ལ་ནས་སྣོན་པ་ཅིག་རྒྱབ་ཆོག་ཅིག 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། ཨ་ནི་ཁྱོད་རང་ཚོ་གི་གཏམ་བྱས་རྒྱ་མིའི་རྒྱུག་ཁྱི་རེད་འདུག་ཁྱོད་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱས་བཞག་ཡོད་བྱས་བྱས་དྲི་བ་བཀོད་མཁན་ཚོ་ལ། 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། ལོ་བདུན་རིང་ག་གདོང་བལྟས་བྱས་མཐོང་ཡ་ཡོད་པ་ཐོག་ནས། སྐད་ཆ་བཤད་བྱས་གོ་ཡ་ཡོད་པ་ཐོག་ནས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ དུས་ཚོད་ཅིག་བཏང་ཅིག་ད་ལྟ་ཐུག་དུས་བོད་མི་རིགས་བོད་རྒྱལ་ཁབ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་ནང་ལོགས་ལ་ལོ་བདུན་རིང་ག་དུས་ཚོད་ཅིག་བཏང་ཡོད་ཟེར་བ། སོང་ཙང་དྲི་བ་དྲི་མཁན་དེ་ཚོ་གིས་ག་རེ་བྱས་ཡོད་ཟེར་དུས། ལོ་བདུན་རིང་ག་ངས་ཀྱིས་ཨ་ནི་ཏན་ཏན་ཁོ་རང་མི་རིགས་གཅིག་རྒྱལ་ཁབ་གཅིག་སྒྲིག་འཛུགས་གཅིག་གི་དོན་དག་ལ་དུས་ཚོད་བཏང་ཡོད། ད་དེའི་དྲི་བ་དྲིས་བསྡད་མཁན་དེ་ཚོ་གི་ངོ་དེབ་ནང་ལོགས་ལ་གདོང་ཡོད་མ་རེད། རེད་བ། ཨ་ནི་གཅིག་གི་ཧ་མ་གོ་བོད་པ་ཡིན་བུ་ཡིན་བུ་མོ་ཡིན་བོད་པ་ཡིན་རྒྱ་མི་ཡིན་སུ་ཡིན་ཧ་མི་གོ་གང་ལྟར་དྲི་བ་འདི་འདྲ་སླེབས་བསྡད་ཡོད། སོང་ཙང་ཁྱོད་རང་ཚོ་ངོས་ནས་ནི་གཏམ་བརྗོད་ནང་བཞིན་མི་རིགས་རྒྱལ་ཁབ་སྒྲིག་འཛུགས་གཅིག་གི་དོན་དག་ལ་ལོ་བདུན་རིང་ག་གཏམ་བརྗོད་ནང་བཞིན་བྱས་རྗེས་དུས་ཚོད་བཏང་ཡོད་པས། ད་ཕར་དྲི་བ་གཅིག་རེད་བ། ད་དེ་རིང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས། ད་ལྟ་ཐུག་ཏུ་ང་རང་ཕ་ཡུལ་གཅིག་པ་སྤྲེའུ་ཁམས་པ་ཡིན། དེ་ནས་ཡར་རྒས་ནས་ཁམས་པ་ཅིག་ཡིན། དེ་ནས་ཡར་རྒས་ནས་བོད་མི་ཅིག་ཡིན། དེ་ནས་ཡར་རྒས་ནས་བོད་ནང་ལ་བཞུགས་བསྡད་མཁན་གྱི་སྐུ་ཚབ་ཅིག་ཡིན། སོང་ཙང་དེ་འདྲ་ཞིག་ངོས་ནས་ནི་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ད་ལྟ་སྤེན་པ་ཚེ་རིང་ལགས་སྐུ་ངོ་མདང་དགོང་དང་། སྐུ་ངོ་སྤེན་པ་ཚེ་རིང་ལགས་ཡར་རྒྱབ་སྐྱོར་བྱས་བསྡད་མཁན་རྣམ་པ་ཚོ་གཉིས་ཀ་ལོ་ལ་ད་ལྟ་ངའི་མིང་བོས་བཞག་པ་ཚང་མ་ལོ་ལ་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་ཐུག་ཐུག་ནང་ལོགས་ལ་ལོ་བདུན་རིང་ག་ང་རང་གི་མི་ཚེ། ང་རང་སྤུ་གུ་གཉིས་ཀྱི་མི་ཚེ། ང་རང་སྐྱེ་དམན་གྱི་མི་ཚེ། གའི་སྐུ་ཅིག་བསམ་བློ་བཏང་མེད། ཁོང་ཚོ་གི་ཆེད་དུ་ལ་ཉི་མ་གཅིག་གི་དངོས་གནས་དྲང་གནས་འདི་ཡིན་ད་བསམ་ས་གི་དུས་ཚོད་སྤྲད་མྱོང་མེད། ད་ཡིན་ན་ད་རིང་རྣམ་པ་ཚོ་ཚང་མ་ལོ་གི་བྱེད་སྟངས་འདི་གི་ཐོག་ནས་ཨ་ནི་རྣམ་པ་ཚོ་ང་ལ་ཡ་ད་སྐྱེ་དམན་སྤུ་གུ་དང་ཁྱོད་རང་མི་ཚེ་གང་ལོ་ལ་ཨ་ནི་བསམ་བློ་བཏང་བྱས་བྱས་དུས་ཚོད་གནང་བ་འདི་ལ། སྙིང་ཁོང་རུས་པ་གཏིང་ནས་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ལ། འདས་པའི་གི་ཉི་མ་10་ནང་ལོགས་ལ། ཨ་ནི་ད་རྣམ་པ་ཚོ་གི་མིང་འབོད་ཀྱི་མེད། མི་བདུན་ཅིག་གིས་གཏམ་བརྗོད་ལ་དཀའ་ངལ་ཤུགས་ཆེན་པོ་ཡོད། ཨ་ནི་འདི་འདྲས་ཅིག་གིས་རོགས་པ་ཞིག་གནང་རོགས་གནང་བྱས་བྱས། འདུག་སེ་འབྲེལ་བ་བྱས་བསྡད་མཁན་མི་བདུན་པོ་འདི་ལ། ཁྱེད་རང་ཚོ་མི་བདུན་འདི་གི་དཀའ་ངལ་འདི། དཀའ་ངལ་རྫུན་མ་རེད་འདུག་མི་མགོ་སྐོར་བཏང་གི་འདུག་ཞུ་ཡ་གའི་སྐུ་ཅི་མེད། རྣམ་པ་ཚོ་གི་དཀའ་ངལ་འདི། ཏན་ཏན་ཁོ་རང་དཀའ་ངལ་དངོས་ཡོད་ཡིན་པ་དང་། ཨ་ནི་དཀའ་ངལ་འདི་ལ་ཡ། གཏམ་བརྗོད་མེད་ན་བོད་མི་སུ་འདྲ་བོ་ཅིག་གིས་རྣམ་པ་ཚོ་ལ་རོགས་པ་ཡོང་བ་གི་སྨོན་ལམ་དང་སྨོན་འདུན་ཞུ་གི་ཡོད། ད་ཡིན་ན་ང་རང་གཅེས་སྲིད་ཀྱི་འདི་ད་ད་ལྟ་ཐུག་འདུག་ལོ་བདུན་རིང་ག་དངོས་གནས་དྲང་གནས་མི་རིགས་གཅིག་རྒྱལ་ཁབ་གཅིག་སྒྲིག་འཛུགས་གཅིག་ལ་དུས་ཚོད་བཏང་བསྡད་པ་ཡིན། ད་ང་རང་མི་ཚེ་དང་ང་རང་སྤུ་གུ་གཉིས་ཀྱི་མི་ཚེ་དང་ང་རང་སྐྱེ་དམན་གྱི་ཨ་ནི་མི་ཚེ་འདི་ག་འདྲས་བཟོ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདི་སྒང་ལོགས་ལ་དུས་ཚོད་བཏང་ཡ་ཡིན། སོང་ཙང་མི་བདུན་པོ་ཁྱོད་རང་ཚོ་བདུན་པོ་ལ་དགོངས་དག་ཐུགས་བདེ་བྱས་བྱས་ཞུ་ཡ་ཡིན། ཨ་ནི་ད་ག་རེད་ད། ད་ལྟ་ང་ཚོ་དངོས་གནས་དྲང་གནས་ད་ཅིག་གི་མང་པོ་ཞིག་ཡོད་རེད་ད། སྐད་ཆ་ད་མང་པོ་ཞིག་འདུག་འདི་ནང་ལོགས་ལ་རེད་བ། ད་ཡིན་ན་སྐད་ཆ་དེ་ཚོ་ཚང་མ་ཐོན་གྱི་མི་འདུག་ད། ད་སྟོན་པ་ལ་ཨ་ནི་ག་ལབ་དགོས་རེད། ད་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། མདོ་སྟོད་མི་མང་། སྤྲེའུ་མི་མང་། ལྷག་པར་དུ་དབུས་གཙང་དང་མདོ་སྨད་མི་མང་ལ་ཡ་ཏན་ཏན་ཁོ་རང་གཅིག་གི་འབོད་སྐུལ་གྱི་ཚོར་བ་གི་ཐོག་ནས་ཨ་ནི་འབོད་སྐུལ་ཞུས་ནས་སླེབས་བསྡད་མཁན་གྱི་གང་ཟག་གཅིག་གིས། ད་རིང་ད་འདི་ངས་གཏམ་དཔེ་འདི་དྲན་གྱི་མི་འདུག་ཨ་ནི་དབུས་གཙང་གི་སྤྱི་འཐུས་སྐུ་ངོ་མ་མ་ཤྲཱི་དངོས་གྲུབ་རྡོ་རྗེ་གིས་ག་རེ་ཟ། གཅིག་གི་ཚོགས་གཏིང་རིང་པོ་གཅིག་ལ་ཨ་ནི་ག་རེ་སྦལ་པ་གི་སྐད་རྒྱག་ན་གོ་གི་རེད་གོ་གི་མ་རེད་ལབ་ཡ་གཅིག་གི་གཏམ་དཔེ་ཅིག་ཡོད་རེད། ད་འདི་ང་དྲན་གི་མི་འདུག་ད་ང་ཚོ་འདྲ་བོ་མི་ཁོང་ཚོ་ནང་བཞིན་མཁས་པོ་སྙན་པོ་བཤད་མཁན་གོ་བདེ་པོ་འདི་འདྲ་མ་རེད་བ། སོང་ཙང་འདི་གཏམ་དཔེ་འདི་སླེབས་ཀྱི་མི་འདུག་ཡིན་ན་གཏམ་དཔེ་འདི་གི་དོན་དག་འདི་ངས་ཧ་གོ་གི་འདུག་སོང་ཙང་ང་དང་ང་འདྲ་བོ་མི་རེ་ཟུང་ཅིག་རེད་བ། ད་ང་མི་ཚང་མ་མིང་འབོད་དགོས་ཡ་གི་རྒྱུ་མཚན་མི་འདུག་ང་ཚོ་གི་རྒྱ་མཚོ་གཏིང་ནས་ཨ་ནི་2019ནས་ད་བར་དུ་ནང་ལ་སྐད་རྒྱག་ནས་སླེབས་པ་རེད། ད་སྐད་དེ་རྒྱ་མཚོ་ཕྱི་ལོགས་ལ་བསྡད་དེ་ངས་སྦལ་པ་ཚོ་གི་ཨ་ནི་མ་གོ་བ་ཡིན་ན། ད་དེ་ངའི་ནོར་འཁྲུལ་དང་ང་དང་ང་འདྲ་བོ་གི་ནོར་འཁྲུལ་རེད་བསམ་ས་དྲན་གྱི་མེད། སོང་ཙང་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་གི་ད་ཐམས་ཅད་ཁྱོད་རང་ཡ་སོ་སོ་སྐྱེ་དམན་དང་སྤུ་གུ་སྒང་ལོགས་ལ་བསམ་བློ་བཏང་། དེ་ཚོ་ལ་ཡ་དུས་ཚོད་སྤྲད་བྱས་བྱས་ད་རེས་ཡ་ཨ་ནི་འོས་བསྡུ་གི་འཆར་གཞི་ལེན་སྟངས་ཀྱི་ཐོག་ནས་རྣམ་པ་ཚོ་གི་གོ་སྐབས་འདི་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དུས་ནམ་ཡང་བརྗེད་མ་ཡོང་རེད་བ། འོ་འདི་ཡིན། ཨ་ནི་གཞན་པ་གང་ཡང་མེད། ཐོབ་པ་རེད། ཐོབ་ངེས་ལ་དངོས་གནས་ངོས་ལེན་ཞུ་དགོས་དགོས་རེད། ཆབ་སྲིད་རེད། ཆབ་སྲིད་ནང་ལོགས་ལ་ཀུ་ཅི་བི་ཧོ་ཏ་ཧེ་རེད་བ། ཆབ་སྲིད་ནང་ལོགས་ལ་བྱམས་སྙིང་རྗེ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཡོད་རེད་བ། ད་དྲང་བདེན་ལབ་ཡ་དེ། དེ་ཆབ་སྲིད་སྒང་ལོགས་ལ་རྩ་བ་རང་ནས་ཡོང་གི་མ་རེད། རྩ་བ་རང་ནས་ཡོང་གི་མ་རེད། སོང་ཙང་ཆབ་སྲིད་ཟེར་མཁན་དེ་ཕྱོགས་གཅིག་ནས་རྩེད་མོ་རེད། རྩེད་མོ་དེ་སྔས་མ་2020ནང་ལོགས་ལ་རྣམ་པ་ཚོ་ལ་ཞུ་མྱོང་ཡོད། ཨ་ནི་ང་དང་ངའི་གི་རྩེད་མོ་ག་རེ་འདྲ་བོ་གཅིག་ཡོད་ན་རྩེད་མོ་འདིའི་ནང་ལ་མི་ད་ཡ་གཅིག་གི་དཔེ་རྒྱུན་འདྲ་བོ་བཞག་པ་ཡིན་ན་རྩེད་མོ་མང་ཆེ་བ་མཉམ་རུབ་ཀྱི་རྩེད་མོ་རྩེ་བསྡད་མཁན་དེ་འདྲ་ཡོད་རེད། མི་སྒེར་རེ་རེ་གི་རྩེད་མོ་རྩེ་བསྡད་མཁན་དེ་འདྲ་ཡོད་རེད། བྱ་སྒྲོ་འདྲ་བོ་གཅིག་ན་མི་གཅིག་གིས་རྩེ་ཡ་ཡོད་རེད། མི་གཉིས་ཀྱིས་རྩེ་ཡ་ཡོད་རེད་བ། གཉིས་གཉིས་བྱས་ནས་མི་བཞི་གིས་རྩེ་ཡ་ཡོད་རེད། མི་རེ་རེ་བྱས་ནས་གཉིས་ཀྱིས་རྩེ་ཡ། ད་ག་ནང་བཞིན་རྐང་རྩེད་སྤོ་ལོ་ཡིན་ན་ཕར་ཕྱོགས་ལ་11 ཚུར་ཕྱོགས་ལ་11ཅིག་དགོས་ཀྱི་ཡོད་རེད། སོང་ཙང་2021ནང་ལོགས་ལ་ཡང་ངའི་རྐང་རྩེད་སྤོ་ལོ་གི་དེ་གམ་ཅིག་སྦྱོང་བརྡར་བྱས་མ་ཐུབ་པ་དང་། དེ་ག་ཅིག་གི་མི་11ནང་ཁོངས་ཀྱི་ཨ་ནི་སྲིད་ཇུས་ཧ་མ་གོ་བ་གི་གནས་ཚུལ་མང་པོ་ཐོག་ནས་2021ནང་ལོགས་ལ་ཕམ་པ་རེད། ད་རེས་2022ནང་ 26ནང་ལོགས་ལ་ཕམ་པ་རེད། ཕམ་པ་དེ་ཕམ་པ་རེད། ཁས་ལེན་དགོས་དགོས་རེད། རེད་བ། འདི་དངོས་ཡོད་ཀྱི་གནས་ཚུལ་རེད་བ། འདི་ཚོ་ཡིས་ང་ཚོ་ཡི་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། སོང་ཙང་འོ་དེ་ཅིག་ལྷན་རྒྱས་ཚོ་ལ་མར་ཞུས་ན་བསམ་ས་རུ་ཅིག་དྲན་སོང་། ཨ་ནི་ཡང་རིགས་གཅིག་གིས་ཨ་ནི་ཁྱེད་རང་རྒྱལ་ཁ་ཐོབ་པ་རེད། མ་འོངས་པ་ལ་ཨ་ནི་བོད་མི་རིགས་འདི་ལམ་ལྷོང་ཡོང་བ་དང་གཅིག་སྒྲིལ་ལ་ཡོང་བ་གི་སྨོན་ལམ་དང་སྨོན་འདུན་ཞུ་གི་ཡོད། ཅིག་ཁ་སྙན་པོ་གི་སྒྲུང་སྙན་པོ་འདི་འདྲ་མང་པོ་བཤད་ཡ་ཡོད་རེད། ང་འདི་བཤད་ཤེས་ཀྱི་མེད་རེད་བ། ཁྱེད་རང་ཐོབ་པ་རེད། ཐོབ་པ་རེད། You win, that's it རེད་བ། ཁྱོད་རང་གིས་སྤྱི་ཚོགས་ཡག་པོ་བཟོ་གི་རེད། ཁྱོད་རང་གིས་གཅིག་སྒྲིལ་བཟོ་གི་རེད། གཅིག་བཟོ་གི་རེད་ལབ་ནས་ངས་གཅིག་བཤད་ཡ་ཅིག་ཡོད་རེད། འདི་ང་བཤད་ཤེས་ཀྱི་མེད། འདི་ངའི་གཤིས་ཀ་ལ་མེད། སོང་ཙང་ཨ་ནི་མ་འོངས་པ་ད་དངོས་གཞི་གི་སྐབས་ནང་ལོགས་ལ་ང་ལ་ད་རེས་ཡ་དངོས་གནས་དྲང་གནས་མི་ཚོ་གི་མང་པོ་ཅིག་གིས་བཀའ་འདྲི་ཞུ་བསྡད་མཁན་མང་པོ་ཞིག་འདུག་སོང་ཙང་རྒྱ་གར་ནས་ཡིན་ན་འདྲ་འདུག་ངོ་དང་རྒྱ་བལ་འབྲུག་གསུམ་ནས་ཡིན་ན་འདྲ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་ན་འདྲ་འདུག་གང་ལྟར་ད་རིང་གི་འོས་བསྡུ་གི་རྣམ་པ་དང་འོས་བསྡུ་གི་རླུང་འཚུབ་ཅིག་ཡོད་རེད། འདི་ལ་ཡར་བལྟ་ཡོང་དུས་ཙམ་པ། ད་མང་པོ་ཅིག་གིས་ལྷག་བསམ་རྣམ་དག་བོད་སྤྱི་པ་བོད་མི་རིགས་ཨ་ནི་ཅིག་གི་ད་དེ་ལས་རྒྱས་པ་ད་དང་རྟག་པར་ཤི་མཚན་བོས་བསྡད་ན་ཡག་པོ་མི་འདུག་སོང་ཙང་འདི་འདྲའི་ཅིག་གི་ཆེད་དུ་ལ། འོས་བསྡུ་སྒང་ལ་ལངས་ཀྱི་ཡོད། འདི་འདྲས་ཀྱི་ཆེད་དུ་ལ་ཅིག་བཤད་བསྡད་ཡ་ཅིག་རོ། ད་རྣམ་པ་ཚོ་གསུང་མ་བསྡད། དེ་ལས་ད་རྣམ་པ་ཚོ་ད་ལྟ་བར་དུ་ནང་ལོགས་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་མི་རིགས་རྒྱལ་ཁབ་སྒྲིག་འཛུགས་ཨ་ནི་སོ་སོ་བླ་མའི་བཀའ་ལ་ཡ་བརྩིས་བྱས་དེ་ཚོ་ལ་ཡ་ཨ་ནི་ཞབས་ཕྱི་ཞུས་ནས་ཕེབས་བསྡད་པ་རེད། ད་རྣམ་པ་ཚོ་མ་ཕྱི་ལས་རྒྱབ་བྱས། དངོས་གནས་དྲང་གནས་ད་ཆབ་སྲིད་རང་ཅིག་ལྟ་འདོད་ཡོད་པ་ཡིན་ན། ད་གཅིག་གི་བྱང་ཐང་སྟོང་པ་དེའི་ནང་ལོགས་ལ་རྟ་སྨྱོན་པ་ཅིག་སླེབས་ཡོང་དུས་ག་འདྲས་ཆགས་ཀྱི་འདུག་བཏང་ཡ་རེད། ད་རྟ་སྨྱོན་པ་དེ་ག་བ་བར་དུ་རྒྱུག་ཐུབ་ཀྱི་འདུག་ན་བཏང་བཞག་ཡ་རེད། གློད་བཞག་ཡ་རེད། སོང་ཙང་ང་འདྲ་བོ་བྱས་ན་འདི་འདྲས་ཀྱི་ལྟ་བ་འཁྱེར་མཁན་གྱི་མི་ཅིག་ཡིན། ཨ་ནི་ངས་འདི་གམ་ཅིག་ལབ་པ་ཡིན་ན་གོ་ངས་ཅིག་གིས་ཏན་ཏན་ཁོ་རང་གཏམ་བཤད་ཀྱི་ག་རེ་ལབ་འདོད་ལབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་མེད་གོ་ཚར་རེད། སོང་ཙང་ཨོ་དེ་ཡིན། ཨ་ནི་ཐུགས་རྗེ་གནང་། ད་གང་ལྟར་ཅིག་གི་མདོ་དབུས་ཁམས་གསུམ་ནང་ལ་ཡོད་བཞག་པའི་མི་མང་གིས། ནམ་ཞག་དུས་རྒྱུན་དུ་ངས་ཐད་ཀར་རྒྱང་སྲིང་ལྟ་བསྡད་ཀྱི་ཡོད་རེད། གཟིགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་མི་དུམ་བུ་གཅིག་གིས་དམ་རྫས་ཁྱོད་ཀྱིས་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱས་ཡོད་བྱས་བྱས། ཨ་ནི་ཁྱོད་རྒྱ་མི་གི་རྒྱུག་གི་རེད་བྱས་བྱས་བཤད་བསྡད་མཁན་ཚོ་ལ། ད་ད་རེས་ངས་ཀྱིས་རྣམ་པ་ཚོ་ལ་ཐལ་མོ་གཉིས་བརྒྱབ་བྱས་ལན་འདེབས་འདིའི་ནང་ལོགས་ལ་2019ནས་བཟུང་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་མཁན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལོགས་ལ་འཚོ་བ་བསམ་གྱི་ག་རེ་དྲན་ན་སྐྱེས་པ་སྤུ་ཙམ་མེད། ག་རེ་དྲན་ན་ང་ག་རེ་ཡིན་མིན། ང་དང་ཨ་ནི་མ་འོངས་པ་ཡར་ཤི་ནས་འགྲོ་བསྡད་མཁན་ཨ་ཞང་ཆོས་རྒྱལ་དང་ནམ་མཁའ་ལ་ཡོད་བཞག་པའི་གི་དཀོན་མཆོག་གིས་མ་གཏོགས་མཁྱེན་གྱི་མ་རེད། དེ་ལ་ཡང་འགྲེལ་བཤད་མང་པོ་ཞིག་ཕོག་ཡ་ཡོད་མ་རེད། གང་ལྟར་2019ནས་ད་བར་དུ་ནང་ལོགས་ལ་ལོ་བདུན་རིང་ག་མི་རིགས་རྒྱལ་ཁབ་སྒྲིག་འཛུགས་གཅིག་གི་དོན་དག་ལ་ལོ་བདུན་དུས་ཚོད་སྤྲད་པ་ཡིན། འདི་ངའི་བྱས་རྗེས་ཡིན། སོང་ཙང་ད་རིང་ད་རྣམ་པ་ཚོ་གིས་ད་འདི་གསུམ་འདི་མ་ལྟ་ཅིག་རྒྱབ་བྱས། སོ་སོ་གི་བཟའ་ཟླ་སོ་སོ་གི་སྤུ་གུ་གཉིས་འདི་གསུམ་གྱི་ཆེད་དུ་ལ་ཨ་ནི་དུས་ཚོད་སྤྲད། འདི་གསུམ་གྱི་ཆེད་དུ་ལ་བསམ་བློ་བཏང་བ་བྱས་ནས་གོ་སྐབས་གནང་བ་འདི་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།